ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་6ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བོ་ད་ཅིག་ད་སྐར་མ་སྐར་མ་ལ་ཁ་བོ་ད་ཅིག་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བོ་ད་ཅིག་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་5གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་མགོ་ནས་ཁ་བོ་ཕར་ད་ཅིག་ད་ལྟ་ཨི་རན་ལ་ཨ་ནི་ཉེན་བརྡ་ཅིག་གང་ལྟར་ཅིག་བཏང་གི་འདུག་འདི་ད་ལྟ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཁ་ལོ་ཕེ་ད་ཅིག་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་དེ་རེད་ད་དམག་མི་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨི་རན་དེ་རེད་ད་ཅིག་ཉེན་རྟོག་པ་ད་རྡོག་རྡོག་བཤད་ན་ཁ་བོ་ད་ཅིག་ཨི་རན་གྱི་བདེ་འཇགས་དང་བདེ་སྲུང་སྒང་ལ་འགན་འཁུར་མཁན་དེ་རེད་ད་ཚོགས་པ་དང་དེ་འདྲའི་གང་ལྟར་མི་ཡ་རུ་ད་གང་ལྟར་ཁོ་ཚོ་ངོས་ནས་གང་མགྱོགས་མགྱོགས་གང་ལྟར་མཚོན་ཆ་བཞག་བྱས་ཨ་ནི་ཨ་རི་ལ་གང་ལྟར་མགོ་བཏགས་ཞུ། གལ་སྲིད་མགོ་བཏགས་འགྲོ་མ་ཤེས་མུ་མཐུད་འཛིང་བསྡད་ན་ཨ་ནི་ཁོང་ཚོ་ཁ་བོ་ད་ཅིག་མཐའ་མ་གི་གདམ་ག་ད་ནི་ཤི་ཡས་མ་གཏོགས་མེད་པའི་དེ་འདྲའི་གང་ལྟར་ཕེ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་མི་མང་ལ་ཡང་ཕར་ད་ཅིག་དྲན་སྐུལ་ཡིན་ན་རེད་མ་གང་ལྟར་ཕར་ལམ་སྟོན་འདྲ་བོ་ཅིག་ག་རེ་བྱེད་ཡོད་ན། ད་དེ་ད་ལྟ་ཟེར་ཨ་ནི་ཨི་རན་མི་མང་དེ་ཡར་ལངས་བྱས་པས་དེ་ད་ད་ལྟ་ཡི་གཞུང་དེ་ཡིན་ནའང་རེད། ཡང་མིན་ན་ཆོས་ལུགས་དབང་ཆ་ཟེར་མཁན་དེ་རྦད་དེ་མགོ་རྟིང་སློག་དེ་མགོ་རྟིང་སློག་བྱས་ད་གང་ལྟར་ཁྱེད་ཚོ་རང་གི་གཞུང་ཞིག་བཙུགས་ཀྱི་ཡིན་ནའང་རེད། ཡང་མིན་གང་ལྟར་ཁྱེད་ཚོ་ལ་བདག་སྐྱོང་གི་རྒྱལ་ཁབ་དེ་དང་ནི་གཞུང་དེ་ད་ཚུར་ལེན་ཐུབ་པ་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་ལམ་སྟོན་ཡིན་ནའི་གང་ལྟར་དེ་དྲན་སྐུལ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་ཨི་རན་མི་མང་ངོས་ནས་ད་ཅིག་གཞུང་དེ་མགོ་རྟིང་སློག་གི་ཡིན་ན་མེད་ན་ག་ཟེར་དེ་ད་ཨི་རན་གྱི་ད་དམག་མི་དང་ཨ་ནི་ཉེན་རྟོག་པ་ངོས་ནས་ཨ་ནི་ཨ་རི་ལ་ཚུར་མགོ་བཏགས་ཞུ་ཡ་ལ་ནི་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་མི་ཡིན་ན་རེད། གང་ལྟར་ཉེན་རྟོག་པ་ཁ་ཤས་མགོ་བཏགས་ཞུ་ཡ་དེ་འདྲ་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་སྐད་ཆ་ད་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བཤད་སོང་། ཡིན་ནའི་བཤད་པ་ནང་ལྟར་གྱི་དེ་འདྲ་རང་ད་གས་མི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་དེ་ཚོ་ལ་དེ་འདྲའི་གང་ལྟར་ཉེན་བརྡ་བཏང་ནས་ཁོང་ཚོ་གིས་ལས་སླ་ལ་མགོ་བཏགས་ཞུ་ས་མ་རེད་བ། ད་དེ་ཡང་དཔེར་ན་ད་ཕལ་ཆེར་དེ་རིང་ཐོག་རང་བཤད་ང་ཚོ་དེ་ཨི་རན་དེ་རེད། ད་ཅིག་འགོ་ཁྲིད་མཐོ་ཤོས་དེ་འདྲ་ཨ་ལི་ཁ་ལ་ར་ཅི་ལབ་མཁན་དེ་དང་དེ་གི་མཉམ་དུ་ད་ཨི་རན་དེ་རེད། ད་ཅིག་ཕྱི་སྲིད་བཀའ་བློན་དེ་ག་ལབ་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་ཕན་ཚུན་བར་ལ་གཏོར་སྐྱོན་བཏང་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་མ་འོངས་པ་ཨ་ནི་ཨ་རིའི་དམག་མི་རྦད་དེ་ཨི་རན་གྱི་ད་རྒྱལ་ཁབ་ནང་འཛུལ་བྱས་ཨ་ནི་ཨི་རན་ས་ཆ་ཟ་ག་ཡོང་ཡ་ཁ་ལ་སྒུག་བསྡད་ལབ་ཀྱི་འདུག་བ། སྒུག་བསྡད་ལབ་ཤུལ་ལ་རྡོག་རྡོག་ག་ད་ཁྱེད་ཚོ་ཡོང་ཨ་ན་ཏག་ཏག་བཟོས་པའི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ཁ་སང་ཕལ་ཆེར་ཚེས་5གི་ཉིན་ཚོ་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ལ་འདི་ད་ཡང་ཨ་རི་ཕལ་ཆེར་ཨ་རིའི་གསར་ཁང་ཅིག་བཅར་འདྲི་བྱས། ད་འདི་གི་བཅར་འདྲི་བྱས་ནང་ལ་ཨ་ནི་དྲི་བ་ད་རང་དྲིས་འདུག་དྲི་བ་ག་རེ་དྲིས། ད་འདི་ད་ད་ལྟ་གི་གཏོར་སྐྱོན་ཙམ་མ་ཡིན་པ་ནི་མ་འོངས་པ་ཨ་རིའི་དམག་མི་ཁྱེད་ཚོ་རྒྱལ་ཁབ་ནང་འཛུལ་བྱས་ཅིག་ས་ཆ་ཟ་ག་དང་གཞུང་དེར་མགོ་རྟིང་སློག་ག་སླེབས་པ་ན་ནི་ཁྱེད་ཚོ་ད་ཁྱེད་ཚོ་ལ་ཞེད་སྣང་ཡོད་མེད་ཀྱི་སྐད་ཆ་དྲིས་སྐབས་སུ་ཞེད་སྣང་གང་ཡང་མེད་ལབ་ཀྱི་འདུག་དེ་ལས་ལྡོག་སྟེ་ཡོང་རྐྱང་བྱེད་ཆོག་ཟེར། ང་ཚོ་དཔེ་སྒུག་བསྡད་ཟེར། ང་ཚོ་དཔེ་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ལབ་དེ་འདྲའི་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ལ་སྲིད་འཛིན་ཁྲོམ་གྱིས་དེ་འདྲ་ལབ་པ་ན་གང་ལྟར་ད་ཁོང་ཚོ་མགོ་བཏགས་ཤོད་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་དམིགས་སུ་བཀར་བྱས་ག་ཚོད་མགོ་བཏགས་ཞུ་བ་ན་དེ་འདྲ་མགྱོགས་པོ་ད་མགོ་བཏགས་ཞུ་ཡི་མ་རེད། ད་ལྟ་དམག་ཤོར་ནས་ཉི་མ་ད་དེ་རིང་ཉི་མ་བདུན་པ་དེ་རེད། ད་དེ་འདྲ་མགྱོགས་པོ་མགོ་བཏགས་ཞུས་ན་ད་ཚར་རོ། དེ་འདྲ་སོང་ཙང་གང་ལྟར་ད་ཅིག་ཁོ་ལབ་ཁ་བྱས་ཙང་མ་གཏོགས་དེ་དུས་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཁ་སང་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཕ་ཨི་རན་ལ་ད་ཅིག་མགོ་ནས་གང་ལྟར་ད་ཅིག་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་ནང་དུ་རེད། ད་ཅིག་ཆེད་དཔོན་གསར་བ་ཡིན་ན་རེད། ཡང་མིན་ན་འགོ་ཁྲིད་གསར་བ་ཞིག་བདམས་ཀྱི་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སུ་པི་རིམ་ལི་ཌར། སུ་པི་རིམ་ལི་ཌར་ལབ་སྐབས་སུ་ད་འགོ་ཁྲིད་མཐོ་ཤོས། འོ་ད་དེ་འགོ་ཁྲིད་ད་གསར་བ་བདམས་དགོས། ད་དེ་ད་ལྟ་འགོ་ཁྲིད་གསར་བ་བདམས་ཡས་སུ་གང་ལ་ཨ་ནི་ཡིན་གཅིག་མཁན་གཅིག་ཨ་རི་ཡིན་ན་རེད། མ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཐེ་བྱུས་བྱེད་དགོས་རེད། ད་དེ་གང་ལྟར་བདམས་ཡས་གང་ལྟར་ལས་ཁུངས་ནང་ལ་སྲིད་འཛིན་ཁྲོམ་ཁོ་རང་འཛུལ་ཞུགས་བྱེད་ཀྱི་ཡོད་པ། ཡང་མིན་ན་ཁྲོམ་ལ་གོ་སྐབས་སྤྲད་ཀྱི་ཡོད། དེ་འདྲའི་ཉེན་བརྡ་བཏང་གི་འདུག་རྡོག་རྡོག་བཤད་ན་ད་ད་ལྟ་ཟེར་ལ་སྤྱིར་བཏང་དེའི་འགོ་ཁྲིད་བདམས་ཡས་ཚོ་གང་ལ་ཕེ་འགན་འཁུར་མཁན་ལ་གང་ལྟར་ཕེ་ན་ད་ཅིག་གྲ་སྒྲིག་བྱེད་མཁན་ཚོ་ད་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོ་ནང་ལ་ད་ཅིག་ད་ལྟ་ཨིན་ཇི་སྐད་ནས་ཤོད་པ་ན་ཨེ་སེམ་བྷི་ལི་ལབ་མཁན་དང་ཁི་ལེ་རིག་ལབ་མཁན་དེ་རེད་འདུག་ད་གང་ལྟར་ཁོང་ཚོ་གིས་ཅིག་བདམས་ཀྱི་འདུག་འོ་དེ་འདྲ་སོང་ཙང་སྤྱིར་བཏང་ཁོང་ཚོ་ལས་འགན་རེད། དེ་ཡིན་ན་གང་ལྟར་དེ་སྒང་ལ་ཨ་རི་གིས་ཡིན་གཅིག་མཁན་གཅིག་ཐེ་བྱུས་བྱེད་ཀྱི་ཡོད་འདུག་ད་རྡོག་རྡོག་བཤད་ན་སྐད་ཆ་ཐད་ཀར་བཤད་ན་གང་ལྟར་ཕ་གི་ན་མི་སུ་སླེབས་ཀྱི་ཡིན་ན་མེད་གང་ལྟར་དེ་གི་མི་དེ་ཡང་ཨ་རི་ལ་ཚུར་ཉེ་བོ་བྱེད་མཁན། ཨ་ནི་ཨ་རིས་ག་རེ་བཤད་རྒྱུ་སྒྲུབ་ཐུབ་མཁན་དེ་འདྲའི་མི་ཞིག་དགོས་ཀྱི་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ད་དཔེ་ད་དེ་བཤད་དེ་སྒང་ལ་སྲིད་འཛིན་ཁྲོམ་གྱིས་དཔེ་དེ་ཏིག་དཔེ་ཆ་འདྲ་བོ་དེ་ག་རེ་རེད་ཟེར། ད་དེ་ད་ལྟ་ཁ་སང་དུ་བ་ ཝེ་ནེ་ཛུ་ལ་ནང་ལ་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་གི་ཚབ་ལ་ད་ལྟ་སྲིད་འཛིན་གཞོན་པ་ད་རྨོ་ལགས་དེ་བདམས་ཡོད། མོ་མིང་ལ་ག་རེ་ད་མིང་དྲན་པ་བྱུང་། ད་རྨོ་དེ་བདམས་ཡིན་པ། འོ་ད་དེ་རྨོ་དེ་བདམས་ཚར་རྗེས་ནི་ད་ག་ད་དེ་རྨོ་དེ་ག་ད་དེ་ནས་བཟུང་བྱས་ཨ་ནི་ཨ་རི་མཉམ་དུ་ཅིག་ད་འབྲེལ་བ་ཡག་པོ་བཞག་ཡིན་ན་རེད། ཡང་མིན་ན་ག་ད་ཨ་རི་ག་རེ་ལབ་ཀྱི་ཡོད་ད་མོ་ཏག་ཏག་ག་ད་ཅིག་སྒྲུབ་བསྡད་ཡོད་དོ། ག་ད་ད་ཁོ་མ་སྒྲུབ་རང་སྒྲུབ་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཅིག་གོ་གི་ཡོད། ཨ་ནི་དེ་ག་ད་འགོ་ཁྲིད་བདམས་སྟངས་འདྲ་བོ་ཅིག་ག་ད་བྱེད་ཀྱི་ཡོད། དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་འདུག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཨི་རན་དང་དེ་ད་ཅིག་ཆེས་མཐོའི་འགོ་ཁྲིད་གསར་པ་བདམས་ཡས་སྒང་ལ་ཡང་ད་གསར་པ་བདམས་ཡས་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཕལ་ཆེར་དེའི་འགོ་ཁྲིད་གསར་པ་དེ་ད་འདི་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་གྱིས་བསད་ཚར་རྒྱུ་དེ་རེད། ད་ཅིག་ཨི་རན་གྱིས་བྱས་པའི་ཨ་ཧའི་ཏོ་ལ་ཧོ་མི་ནི་གི་བུ་དེ་བདམས་ས་རེད་ལབ། ད་ཕལ་ཆེར་ད་ཅིག་ད་ཁ་སང་གཏོར་སྐྱོན་སོགས་ནང་ལ་ད་ཁོ་མི་ནི་གི་སྐྱེ་དམན་དང་བུ་དང་ག་མང་པོ་ལ་རྨས་སྐྱོན་ཕོག་དེ་ན་བུ་དེ་ཤི་མི་འདུག་དེར་སོང་ཙང་ད་ཁོ་བདམས་ཡས་སྐད་ཆ་བཤད་འདུག་བ། དཔེར་ན་ད་བུ་དེ་མིང་ལ་ག་རེ་ཟེར་ན་མོ་ཤ་ཏ་པ་ཧ་མ་ན་ཡི་འདྲ་བོ་ཅིག་ལབ་ཀྱི་འདུག་འོ་ད་དེའི་བུ་དེ་བདམས་ཡས་ཀྱི་ཅིག་འཆར་གཞི་ཡང་དེ་བདམས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བའི་གནས་ཚུལ་མང་པོ་ཐོན་འདུག་དེར་སོང་ཙང་དེའི་བུ་དེ་བདམས་ཡས་སྒང་ལ་སྲིད་འཛིན་ཁྲོམ་གྱིས་རྦད་དེ་ངོ་རྒོལ་ཤུགས་ཆེ་བོ་ཞིག་དང་དེ་རྩ་བ་ཉིད་བདམས་ཆོག་གི་མེད་ལབ་ཀྱི་འདུག་ག་རེ་ཟེར་ན་ཡང་དེ་གི་བུ་དེ་ད་ལྟ་ཁོ་རང་གི་པཱ་ལགས་ནང་ལྟར་གྱི་དེ་ལྟ་བ་མཁྲེགས་པོ་ཡོད་རྒྱུ་ཨ་ནི་ཆོས་ལུགས་ཀྱི་དེ་ཅིག་ཤུགས་ཆེ་བོ་འདུག་ད་དོ་དོ་བཤད་ན་དང་པོ་དེ་ལ་ད་ཆོས་ལུགས་དབང་ཆ་དེ་ཡིན་ན་ཡང་ད་ཆོས་ལུགས་དབང་ཆ་སྒྲོམ་གཞི་དེ་ལ་ཁོ་རྦད་དེ་ཉེ་བོ་ཞེ་པོ། དེ་ཙམ་མ་ཡིན་པ་ཨི་རན་གསར་བརྗེ་གི་དམག་གི་ད་ཚོགས་པ་དང་ཁོ་ཞེ་པོ་ཉེ་བོ་འདུག་དེ་འདྲ་སོང་ཙང་དེའི་སྒང་ལ་སྲིད་འཛིན་ཁྲོམ་གྱིས་རྦད་དེ་ངོ་རྒོལ་ཞེ་པོ་བྱས་འདུག་ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ནི་གལ་སྲིད་ཨི་རན་གྱིས་ད་དེའི་མི་དེ་བདམས་པ་ཡིན་ན་དེའི་སྐབས་སུ་ཨི་རན་དང་ཨ་རི་གཉིས་བར་ལ་ལོ་5་གི་དམག་དེར་ཤོར་ཡ་ཡིན་པའི་དེ་འདྲའི་སྐད་ཆ་དེར་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ལན་ད་ལྟ་འགོ་ཁྲིད་བདམས་ཡས་ནང་ལ་ནི་སྲིད་འཛིན་ཁྲོམ་གྱིས་ཐེ་བྱུས་ཞེ་པོ་བྱེད་ཀྱི་ཡོད་ད། གནས་སྟངས་གཅིག་རེད་བྱའོ། དེ་འདྲ་སོང་ཙང་ཡང་དེ་འདྲ་ཐེ་བྱུས་བྱས་དེ་ཚོ་ཡང་ང་ཚོ་དེ་ཚོ་ང་ཚོ་ལྟ་ཡི་སྐབས་སུ་ཡང་ཏིག་ཙམ་ད་ཁ་ལོ་ད་ཅིག་ད་ལན་ད་ཨ་རི་གི་ངོས་ནས་ཨི་རན་ལ་དམག་རྒྱག་དང་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨི་རན་མི་མང་ལ་རོགས་པ་བྱེད་ལབ་མཁན་དེ་ཏིག་ཙམ་ད་འགལ་ཟླ་ཆགས་ཀྱི་འདུག་བ། འགལ་ཟླ་ག་རེ་ཆགས་ཟེར་ན། ད་ག་ད་སྲིད་འཛིན་ཁྲོམ་གྱི་ད་ག་ད་ཕའི་འཆར་གཞི་འདྲ་བོ་དེ་ག་རེ་འདུག་ད་དེ་ཝེ་ནེ་ཛུ་ལ་འདྲ་བོ་ཡིན་ལབ་སྐབས་སུ། ཝེ་ནེ་ཛུ་ལ་ནང་ལ་ད་གཞུང་ག་རེ་སླེབས་མ་ལ་ཨ་ནི་དེ་གཞུང་དེ་མི་མང་ལ་ག་རེ་བྱས་མ་ཉན་དེ་གང་ལ་ཨ་རི་གིས་ཞེ་དྲག་ལྟ་གི་མི་འདུག་བ། གང་ལྟར་ཕ་གི་ནང་ལ་གཞུང་དེ་གིས་ཨ་རི་གི་བསམ་པ་དང་ཨ་ནི་ཨ་རི་གི་བཀའ་ག་རེ་བཏང་རྒྱུ་དེ་སྒྲུབ་ཐུབ་པ་ན་ཨ་ནི་ཝེ་ནེ་ཛུ་ལ་མི་མང་ལ་ག་རེ་བྱས་མ་བྱས་དེ་ཞེ་དྲག་བསམ་བློ་བཏང་གི་མི་འདུག་བ། ད་དེ་ག་འདྲ་རེད་ཟེར་ན་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ད་ལྟ་ཡོད་རྒྱུ་གི་སྲིད་འཛིན་དེ་འདྲ་ཆ་བཞག་ན་ད་ཨ་རི་གི་སེམས་སྐྱོ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དང་འདྲ་བོ་འདྲ་བོ་རེད་ལ། ད་མོ་དམིགས་བསལ་དེ་འདྲའི་ཡག་ག་དེ་འདྲ་ཁྱད་ཡོད་མ་རེད་ལ། ད་དུང་བྱས་ན་སྔོན་མ་ནི་ཀོ་ལ་མ་ཏུ་རུ་ཡོད་སྐབས་སུ་ཨ་ནི་ཁོ་ངོས་ནས་ཝེ་ནེ་ཛུ་ལ་མི་མང་ལ་ད་གཉའ་གནོན་བཤུ་གཞོག་བཏང་ཡིན་ན་རེད་མ་ད་དཀའ་ངལ་མང་པོ་བཟོ་ཡ་དེ་ནང་ད་མོ་ཡང་བྱས་ཙང་དེ་སོང་ཙང་ཨ་ནི་གང་ལྟར་ད་ཅིག་ཁོ་མི་གོང་མཐོ་མཐོ་གི་ད་མི་ཅིག་བརྗེ་པོ་རྒྱབ་པའི་ཚེ་མ་ཆོག་སྒྲོམ་གཞི་ད་རང་བསྡད་ཡ་རེད་བ། དཔེར་ན་མོ་ཙམ་མ་ཡིན་པ་ཨ་ནི་གང་ལྟར་ནི་ཀོ་ལ་མ་ཏུ་རོ་འོག་ལ་ཡོད་རྒྱུ་གི་ད་འགོ་ཁྲིད་དང་གང་ལྟར་དམག་དཔོན་དུ་ཚང་མ་ད་དུང་ད་རང་བསྡད་ཡ་རེད་བ། འོ་དེ་འདྲ་སོང་ཙང་དེ་གང་ལྟར་ཝེ་ནེ་ཛུ་ལ་མི་མང་ལ་ཞེ་པོ་ཅིག་ཕན་ཐོགས་ཡ་བཟོ་འདྲ་གལ་བྱུང་མ་སོང་བ། འོ་དེ་ནང་ལྟར་གི་ཨ་ནི་ད་ལན་ཨི་རན་ནང་ལ་དེ་འདྲ་བོ་ཅིག་དགོས་ཀྱི་ཡོད། ད་སྐད་ཆ་ཐད་ཀར་དང་ལམ་ད་ཐད་ཀར་འགྲོ་རོགས་གང་ལྟར་དེ་འདྲ་བོ་ཅིག་དགོས་ཀྱི་ཡོད་སྐད་ཆ་བཤད་ཀྱི་འདུག་བ། གང་ལྟར་འགོ་ཁྲིད་དེ་བདམས་ཡ་ལ་ང་ཚོ་ཡི་ཐེ་བྱུས་བྱེད་ས་དེ་འགོ་ཁྲིད་བདམས་ཡ་ལ་དོ་དོ་གང་ལྟར་དེ་འགོ་ཁྲིད་དེ་ཨ་རི་ལ་ཅིག་བསྟུན་མཁས་བྱེད་མཁན་ན་ནི་ཨི་རན་མི་མང་ལ་ཞེ་དྲག་ཅིག་མ་བྱས་ན་འདི་གང་ལ་ཞེ་དྲག་ཅིག་བྱེད་ས་མ་རེད། འོ་དེ་འདྲ་སོང་ཙང་དེ་ཚོ་ག་ལ་ང་ཚོ་བསམ་བློ་བཏང་སོང་དེ་ཏིས་ད་ཁྱད་མཚར་པོ་འདྲ་བོ་ཅིག་ཨ་ཆ་ཅིག་ད་དེ་ཡང་སྤྱིར་བཏང་ཁོ་ཆབ་སྲིད་འགྲོ་སྟངས་ཡིན་ནའང་རེད། ཡང་མིན་ན་ཁ་ལོ་ད་སྤྱིར་བཏང་ཁོ་སྲིད་ཇུས་འཛིན་སྟངས་ད་རང་རེད་བ། ད་དེ་ཆབ་སྲིད་ལབ་མཁན་སུ་ནང་ལ་སྙིང་རྗེ་ལབ་མཁན་དང་ད་ཅིག་ཁ་ལོ་ང་ཚོ་མི་གཞན་ལ་བསམ་བློ་བཏང་ལབ་མཁན་དེ་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་མེ་ནེ་ཛམ་དེ་འདྲ་གནས་སྟངས་ཅིག་རེད་ཤག་འོ། ཨ་ནི་དེ་ཡིན་དུས་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ན་ག་རེ་བཤད་ད་དེ་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་གྱི་ད་ཨ་རི་ཁོང་ཚོ་གསུམ་བར་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་མདང་དགོང་བར་དུ་ཉི་མ་6་རེད། ད་དེ་ཉི་མ་6་ནང་ལ་ཨ་ནི་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མཚོན་ཆ་ཡིན་ནའང་རེད། ཨ་ནི་ད་གང་ལྟར་ཅིག་དམག་སྒར་གལ་ཆེ་བོ་དང་ལྟེ་གནས་གལ་ཆེ་བོ་རྦད་དེ་ཧང་སང་མང་པོ་ཞིག་གཏོར་ཡོད། དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་བཤད་འདུག་བ། ཨ་ནི་དཔེར་ན་གཏོར་བའི་དེ་སྒང་ལ་ད་ཅིག་ད་དང་པོ་དམག་དེ་མ་འགྲོ་མ་བརྒྱབ་སྔོན་ལ་ཚད་གཞི་ཞིག་བཞག་རོགས། ད་ཉི་མ་དུས་ཚོད་ནང་ལ་དུས་ཚོད་འདི་འདྲ་ཞིག་ནང་ལ་གཏོར་ཐུབ་པ་ཞིག་ལ་འདི་འདྲ་གི་ཚད་ཡོད། ད་སོང་ཙང་རྦད་དེ་གི་ཚད་གཞི་དེ་ནི་ཚད་གཞི་དེ་མ་སླེབས་སྔོན་ལ་གཏོར་བཞག་ལ། ད་དུང་བྱས་ན་རྦད་དེ་ཁོ་ཚོ་གི་དཔེར་ན་ཉི་མ་5་ནང་ལ་གཏོར་བའི་ཆེད་དེ་ནི་ཉི་མ་5་མ་སླེབས་སྔོན་ལ་རྦད་དེ་ཚང་མ་གཏོར་ཚར་ཡོད། དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། དཔེར་ན་དུང་དེ་ད་སྲིད་འཛིན་ཁྲོམ་ག་རེ་བཤད་སོང་ན་ད་ད་ལྟ་ཟེར་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ནི་ཨི་རན་ལ་རྦད་དེ་མཁའ་དམག་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆའི་རྐང་གཉིས་མ་ལག་ཡང་ཡོད་མ་རེད། ཨ་ནི་དེ་གི་མཉམ་དུ་རྦད་དེ་ད་མཁའ་དམག་དང་རྦད་དེ་གཏོར་ཚར་ཡོད་མདོག་མདོག་སྐད་ཆ་བཤད་ཡོད། ཨ་ནི་དེ་མཉམ་དུ་མཚོ་དམག་ཡང་ག་ལ་གང་ལ་གཏོར་ཡིན་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ཞེ་པོ་ཞིག་གཏོར་ཡོད། དེ་འདྲའི་གང་ལྟར་བའི་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་དུང་དེ་ད་ག་ཟེར་དེ་དེ་འདྲ་ག་ཟེར་དེ་ཨི་རན་དེ་རེད་ད་ཅིག་མཚོན་ཆ་ཡིན་ན་ཡང་མ་ག་ད་མེ་ཤུགས་འཕུར་མདའ་དེ་འདྲ་གི་ད་ཅིག་ག་དེ་ཚོ་གང་ལ་ད་ཕལ་ཆེར་དེ་ཚོ་གཏོར་ན་ཕལ་ཆེར་20%་ཨ་ནི་ཨ་རི་གིས་གཏོར་ཚར་ཡོད། ཡང་དེ་འདྲའི་གང་ལྟར་བའི་ད་གསལ་རོགས་དང་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་འདུག་འོ། དེ་བཞིན་ད་དེ་ཡིན་པ་ནི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་རྗེས་ད་རྒྱལ་སྤྱི་དེར་ད་ཅིག་སྣུམ་དང་གེས་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཁྲོམ་ར་ཁྱོན་ཡོངས་ཁོ་རང་ལ་དེ་གང་ལྟར་ཤུགས་རྐྱེན་ཞེ་པོ་དང་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་ད་དམིགས་སུ་བཀར་ཅིག་སྣུམ་དང་དེ་གེས་དེ་དཀའ་ངལ་ཞེ་པོ་སྤྲད་འདུག་དེ་འདྲ་སོང་ཙང་ཨ་ནི་རྒྱལ་སྤྱིའི་ཁྲོམ་ར་ནང་ལ་ད་ཅིག་དོ་ཕོག་ཅིག་མ་དེ་ཡང་གང་ལྟར་ཕར་དཀའ་ངལ་ཅིག་མ་སྤྲད་ཆེད་དུ་ད་ཨ་རིའི་ངོས་ནས་ཨ་ནི་ཡང་རྒྱ་གར་ལ་ཕར་ད་ཅིག་གོ་སྐབས་ལབ་རེད་མ་ག་ད་ཆོག་མཆན་ཅིག་ག་འདྲ་ཞིག་ལ་ད་དེ་ད་ཟླ་བ་གཅིག་རིང་ལ་ཨ་ནི་རྒྱ་གར་ངོས་ནས་ར་ཤི་ཡའི་སྣུམ་ཉོ་ཆོག་པའི་དེ་འདྲས་ཀྱི་ཆོག་མཆན་ཅིག་ཨ་རི་གིས་སྤྲད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་བར་དུ་གང་ལྟར་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡ་ནས་སྣུམ་ཉོ་ཡས་སྒང་ལ་ཨ་ནི་ཨ་རི་གིས་ཞེ་པོ་ཞིག་བཀག་འགོག་ཡིན་ན་ཡང་དེ་ཚོ་སྒང་ལ་ཞེ་པོ་ཞིག་དཔལ་འབྱོར་ཉེས་པ་བཏང་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ཡང་དེ་ཟླ་བ་གཅིག་རིང་ལ་ཉོ་ཡས་དེ་འདྲས་ཆོག་མཆན་སྤྲད་ཡོད་ཡང་ད། གནས་ཚུལ་ཅིག་དེ་ཨ་ནི་ཨ་རི་དེ་འདྲ་ཆོག་མཆན་སྤྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ལ་ཡ་བྱས་ན་རྦད་དེ་ད་ཅིག་ར་ཤི་ཡའི་སྣུམ་དང་གེས་སོགས་ལ་ད་ཕར་ཁ་ལོ་ཁོང་ཚོ་དབྱིན་ཇི་སྐད་ཆ་ཌི་མཱན་ཌི་ལབ་རེད་བ། ད་གང་ལྟར་ཉོ་མཁན་མང་པོ་ཞེ་པོ་ཅིག་སླེབས་འདུག་ལབ་རེད། ག་རེ་ཟེར་ད་ད་ལྟ་ཚེ་ལ་ཁོ་སྣུམ་དང་གེས་དཀའ་ངལ་འཕྲད་སྐབས་སུ་ཨ་ནི་སུ་ལ་སྣུམ་དང་གེས་མང་ང་ཡོད་ན་ད་ག་རང་ལ་ཁོ་ཚོ་ད་ཉོ་ག་འགྲོ་ཡི་རེད། ཁོ་གོང་ཆེ་བ་ན། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ར་ཤི་ཡ་ལ་རྦད་དེ་ད་ཅིག་གོ་སྐབས་ཞེ་པོ་རག་གི་ཡོད། དེ་འདྲ་ཟེར་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་ཌི་མི་ཊི་རི་པེ་སི་ཀོབ་གིས་བྱས་འདུག་འོ་དེ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ངས་ཁ་སང་བརྙན་ཐུང་ནང་ལབ་པ་ནང་ད་གི་ད་ད་ལེ་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་དམག་ནང་ཁེ་བཟང་རག་མཁན་ཅིག་ར་ཤི་ཡ་རེད་འདུག་བ། ད་དེ་ཡིན་པ་དེ་ཁོ་རང་ཚོ་དེ་གང་ལྟར་གསལ་བསྒྲགས་བྱས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཡང་ཕྱོགས་གཅིག་ནས་གང་ལྟར་ད་དེ་ཡུཀ་རེན་ལ་ཞེ་པོ་གྱོང་རག་གི་ཡོད། དེ་འདྲ་གང་ལྟར་ཕར་ད་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དུང་དེ་ད་གེས་སྣུམ་དང་འབྲེལ་བའི་ཐོག་ནས་ད་དུང་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལེ་དེ་ད་གང་ལྟར་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་གྱོང་ཤུགས་ཆེ་ཆེ་རག་མཁན་དེ་ཨ་ནི་རྒྱ་ནག་ཡིན་པའི་དེ་འདྲས་ད་གླེང་སློང་བྱས་ཡོད་རེད། རྒྱ་ནག་ག་རེ་བྱས་རེད་ཟེར་ན་ད་དེ་ད་རྒྱ་ནག་གི་ངོས་ནས་ཨ་ནི་ཨི་རན་གྱི་སྣུམ་ཞེ་པོ་ཞིག་ཉོ་ཡི་འདུག་བ། ཨི་རན་གྱི་སྣུམ་ཕལ་ཆེར་བརྒྱ་ཆ་80་ཙམ་ཞིག་རྒྱ་ནག་གིས་ཉོ། དེ་བརྒྱ་ཆ་80་ཙམ་རྦད་དེ་གོང་ཆུང་ཆུང་ཞེ་པོ་ལ་དེར་ཉོ་ཡི་འདུག་བ། ད་ཡིན་ན་དེ་ཉོ་ནས་གང་ལྟར་ད་སྣུམ་ཉོ་ཚར་རེད་རྗེས་ནས་སྣུམ་དེ་ཨི་རན་ནས་ཕར་རྒྱ་ནག་ལ་བཏང་དགོས། དེ་བཏང་ས་གི་ལམ་པ་ཡིན་ན་མིན་ན་སི་ཊི་རེཊ་ཧོར་མུ་ཛི་ལབ་མཁན། ཧོར་མུ་ཛི་ལབ་མཁན་ད་ལྟའི་ཆ་ལ་ཨི་རན་གྱིས་བཀག་ཚར་བ་ནི་བཀག་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཉེན་ཁ་ཞེ་པོ་ཡོད་རེད། འོ་དེ་འདྲ་སོང་ཙང་རྒྱ་ནག་ལ་གང་ལྟར་དཀའ་ངལ་འཕྲད་པའི་གླེང་སློང་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཕལ་ཆེར་ཁ་སང་ཚེས་5་ནང་ལ་རྒྱ་ནག་དང་ཨི་རན་གཉིས་བར་ལ་ད་དེའི་གང་ལྟར་དཀའ་ངལ་སྒང་ལ་གྲོས་བསྡུར་དེ་འདྲ་བྱས་གནས་ཚུལ་ཐོན་གྱི་འདུག་ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་རྒྱ་ནག་ལ་དེར་སྣུམ་དབོར་མཁན་གྲུ་གཟིངས་དེ་འདྲ་ཕལ་ཆེར་དེ་བརྒྱུད་ནས་འགྲོ་གི་ཡོད་གནས་ཚུལ་ཐོན་གྱི་འདུག་ད་རྡོག་རྡོག་བཤད་ལ་གང་ལྟར་རྒྱ་ནག་སྣུམ་དབོར་མཁན་ཡིན་ན་གང་ལྟར་ཨི་རན་གྱིས་བཏང་གི་ཡོད། བཏང་གི་ཙམ་མ་ཡིན་པ་ཕལ་ཆེར་ཨི་རན་གྱིས་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་དེ་འདྲ་གནས་སྟངས་རེད་འདུག་ད་དེ་ག་རེ་ཟེར་ན་ཁོ་རྒྱ་ནག་ཙམ་མ་ཡིན་པ་ཨི་རན་ལ་གང་ལྟར་དེ་ཁེ་བཟང་རག་གི་རེད། གལ་སྲིད་ཨི་རན་གྱི་སྣུམ་དེ་རྒྱ་ནག་བཙོང་མ་ཐུབ་ན་ཨི་རན་ཡང་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་དཀའ་ངལ་འཕྲད་རེད། འོ་དེ་འདྲ་སོང་ཡང་དེ་ཚོ་གང་ལ་ད་ཅིག་གང་ལྟར་ད་ཅིག་ཨི་རན་གྱིས་ཅིག་བཏང་གི་ཡོད་བཟོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཅིག་བཏང་གང་ལྟར་ཕ་གི་ཕྱོགས་སྣུམ་དང་གེས་དབོར་མཁན་དེ་ཚོ་ལ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་སྲུང་སྐྱོབ་བྱེད་དེ་འདྲའི་སྐད་ཆ་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བཤད་སོང་། སྐད་ཆ་བཤད་ཙམ་མ་ཡིན་པ་མཚོ་དམག་དེ་འདྲ་བཏང་ཟེར་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ད་ཕ་གི་ན་ཉེན་ཁ་ཡོད་ན་ཕྱོགས་གཅིག་ནས་ཡང་གང་ལྟར་ཕ་གི་ན་ཏིས་ད་ཅིག་ཐབས་ཤེས་བཟོ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་5་གི་ཉིན་སོགས་ལ་ནི་ཨི་རན་གྱི་ངོས་ནས་ད་འདི་ཨ་རབ་ཀྱི་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ད་ཨི་རན་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཨ་ཛར་བྷ་ཇན་གྱི་ནང་ལ་གཏོར་སྐྱོན་དེ་བཏང་བའི་གནས་ཚུལ་ཐོན་སོང་ང་། ད་ཨི་རན་གྱི་མི་མེད་གནམ་གྲུ་ཕལ་ཆེར་གསུམ་བཞི་ཅིག་གང་ལྟར་ཕ་གི་ནང་ལ་བཏང་ཡོད་གནས་ཚུལ་ཐོན། ཨ་ནི་དཔེ་བཏང་ཙམ་མ་གང་ལྟར་ཕ་གི་ནང་གཏོར་སྐྱོན་ཐེབས་ན་ནི་མི་ལ་རྨས་སྐྱོན་ཕོག་གནས་ཚུལ་ཐོན་སོང་། དེ་འདྲ་སོང་ཙང་ད་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་དུ་ད་ཨི་རན་གྱི་ངོས་ནས་ད་ག་རེ་བྱེད་འདུག་ཁ་ཚ་དེ་ཨ་ཛར་བྷ་ཇན་གྱི་ངོས་ནས་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་གི་ད་ལྟ་ཁ་ཟེར་དེ་ཨ་ཛར་བྷ་ཇན་གྱི་གཞུང་ཚབ་དེ་ད་ཅིག་ཕྱིར་འཐེན་བྱས་ཡོད་ཨེ་མ་ཁ་ཚ་ད་ཅིག་ག་ད་ཕ་གི་ནང་བཞག་གི་མེད་པའི་དེ་འདྲ་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ད་ལྟའི་ཆར་ཨི་རན་དང་ཨ་ཛར་བྷ་ཇན་གཉིས་པ་ཏིས་འཁྲུག་པའི་དེ་འདྲ་གནས་སྟངས་ཅིག་རེད། དེ་བཞིན་ད་དེ་ཉི་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་5་གི་ཉིན་སོགས་ལ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ད་ད་ལྟ་རིང་གང་ལྟར་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་ཡིན་ནམ་དེ་རིང་གང་ལྟར་བའི་གཏམ་བཤད་བྱས། དེ་གཏམ་བཤད་བྱས་ནང་ལ་ཨ་ནི་པིཊ་ཧེག་སེ་ངོས་ནས་ཡང་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་བར་ལ་ཕར་དམག་འཁྲུག་འགྲོ་ཡི་སྐབས་སུ་ད་མི་མང་པོ་གིས་གླེང་སློང་བྱས་ཀྱི་ག་རེ་ཟེར་ན། ད་གལ་སྲིད་དམག་འཁྲུག་དེ་ཞེ་པོ་ཅིག་རིང་པོ་འགྲོ་ཡོད་ན་ཨ་ནི་རྦད་དེ་མཐའ་མ་དེ་ལ་གྱོང་རག་མཁན་དེ་ཨ་རི་རེད། ག་དེ་ག་འདྲ་གྱོང་རག་ཟེར་ན་ཨ་ནི་ཨ་རི་ལ་གང་ལྟར་ཕར་མཚོན་ཆ་འདང་ངེས་ཞེ་པོ་མེད་པ། ཨ་ནི་རྦད་དེ་ད་ང་ཚོ་མེ་སྒྱོགས་མདེའུ་དང་མེ་མདའ་མདེའུ་དང་ཨ་ནི་མཚོན་ཆ་ག་ནས་མ་ལག་ཚོ་ག་འདང་ངེས་ཞེ་པོ་མེད་ཐོག་ནས་དཀའ་ངལ་འཕྲད་ཀྱི་ལབ་དེ་འདྲའི་བསམ་ཚུལ་བཤད་མཁན་མང་པོ་སླེབས་ཡོད། ད་འདི་གི་བསམ་ཚུལ་བཤད་མཁན་ད་ག་སེ་ཁོ་མ་ཡིན་པ་གང་ལྟར་ཉམས་ཞིབ་པ་དེ་ཚོ་དེ་བཤད་ཀྱི་འདུག་འོ་དེ་འདྲ་སོང་ད་འདི་ད་ལྟ་བཤད་སྒང་ལ་ཨ་ནི་པིཊ་ཧེག་སེ་ངོས་ནས་སྐད་ཆ་ཁ་ཤས་ད་དེ་རྦད་དེ་ཞེ་པོ་ཅིག་ནོར་རེད། ཨ་ནི་དེ་འདྲའི་ནོར་བའི་དང་ཉམས་ཞིབ་པ་ཚོ་ཡི་ནོར་བའི་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་ངོས་ནས་དེ་འདྲའི་གི་ད་བསམ་བློ་དེ་འདྲ་བཏང་གི་ཡོད། ཨ་ནི་ཁོང་ཚོ་དེ་འདྲའི་གང་ལྟར་བའི་ཐབས་ཤེས་དེ་འདྲ་བཏིང་གི་ཡོད། གང་ལྟར་དམག་དེ་རྒྱུན་རིང་པོ་ཞེ་པོ་འགྲོ་ན་ད་མཐའ་མ་ཨ་རི་རྦད་དེ་ཕུད་ཤོར་གི་ལབ་དེ་འདྲའི་བསམ་བློ་བཏང་གི་ཡོད་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ད་ཨ་རི་ལ་དེ་འདྲའི་གི་མཚོན་ཆ་དང་མ་བཏང་ཡ་འདྲ་བོ་དང་ཨ་ནི་མདེའུ་དང་དེ་འདྲ་མ་བཏང་དཀའ་ངལ་དེ་འདྲ་རྩ་བ་ཉིད་ནས་མེད། གང་ལྟར་ད་དེའི་སྒང་ལ་ཨ་ནི་ཨ་རི་ལ་རྦད་དེ་ འདང་ངེས་ཞུ་བ་འདང་ངེས་ཞུ་བ་ཙམ་མ་ཡིན་པ་ད་ད་ལྟ་ཟིན་ལ་རྦད་དེ་མཚོན་ཆ་བཙུགས་ནས་འདང་འདང་མ་འདང་དཀའ་ངལ་ཙམ་མ་ཡིན་པ་ད་ང་ཚོ་སྤྱི་བཏང་སེམས་ཤུགས་སྒང་ནས་རྦད་དེ་ཞེ་པོ་ཅིག་རྦད་དེ་ཚད་མཐོ་སྒང་ལ་ཡོད། འོ་དེ་འདྲ་སོང་ཙང་ད་དེ་ཚོ་རྦད་དེ་དེ་འདྲས་ཀྱི་བསམ་བློ་བཏང་དང་དེ་འདྲས་ཀྱི་རེ་བ་རྒྱག་ཚོ་རྦད་ནོར་ར་རེད་ལབ་ནས་དེ་འདྲས་ཁོ་རང་རྦད་སྐད་ཆ་བཤད་འདི་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་མཚོན་ཆ་འདང་ངེས་ཞུ་བ་མེད་པ་དེ་བཞག་ཞིག་དེ་ལས་ལྡོག་སྟེ་རྦད་ད་ལྟའི་ཆ་ལ་ད་མགོ་ནས་རྦད་དེ་གཏོར་སྐྱོན་བཏང་སོང་ནས་ཤུགས་ཆེ་རུ་བཏང་ཡིན་ན་རེད་མ་ག་ད་ཕ་གི་དང་ལ་ད་ཅིག་དྲག་པོའི་ལས་འགུལ་སྤེལ་དུ་ཤུགས་ཆེ་རུ་བཏང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེ་ཡང་གསལ་བསྒྲགས་ཅིག་བྱས། ཨ་ནི་དེའི་མཉམ་དུ་དེ་འདྲ་པིཊ་ཧེག་སེ་ལ་འདི་ག་ཟེར་དེ་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལས་དེ་འདྲ་ཨ་རི་གི་ངོས་ནས་ནི་ཨི་རན་ལ་ཕར་དྲག་པོའི་ལས་འགུལ་སྤེལ་ཏེ་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་ད་མེ་ཤུགས་འཕུར་མདའ་དང་ཨ་ནི་ཨི་རན་གྱི་གཞུང་ག་ད་ཚོ་ཙམ་མ་ཡིན་པ་ཅིག་དམིགས་ཡུལ་ཅིག་ཨ་ནི་ཨི་རན་གྱི་མི་མང་ལ་གང་ལྟར་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ད་ལས་ཀྱི་དྲག་པོའི་ལས་འགུལ་སྤེལ་ལོ། དེར་སོང་ཙང་འདི་ད་ལྟ་རོགས་སྐྱོར་བྱས་ཚུལ་གང་ལ་ཁོ་རང་དྲི་བ་དྲིས་སྐབས་སུ་ཨ་ནི་ལན་ག་རེ་བརྒྱབ་སོང་། ད་འདི་གང་ལྟར་རོགས་སྐྱོར་ག་རེ་བྱས་ན་མ་བྱས་ན་གང་ལྟར་ད་གང་ལྟར་སྲིད་འཛིན་ཁྲོམ་གྱིས་ད་གང་ཡོང་ཡོང་དེ་བྱས་རེད། གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་རྦད་དེ་ཨི་རན་གྱི་མི་མང་ལ་རྦད་དེ་གོ་སྐབས་ཞེ་པོ་ཞིག་སྤྲད་ཡོད་པ། ཨ་ནི་དེ་གོ་སྐབས་དང་རྦད་དེ་ད་སྲིད་འཛིན་ནས་གང་ལྟར་མི་སུ་གང་ཞིག་སྤྲད་མ་ཐུབ་གོ་སྐབས་དེ་སྲིད་འཛིན་ཁྲོམ་གྱིས་སྤྲད་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་རྦད་གསལ་བཤད་ཅིག་བྱས། ཨ་ནི་ད་དེ་མཉམ་དུ་ད་ལྟ་པིཊ་ཧེག་སེ་ནས་ཡང་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ཨ་ནི་ཨ་རི་ལ་ཕར་སྐྱོན་བརྗོད་ཅིག་ག་རེ་བྱས་ན། ད་དེ་ག་ད་ད་ལྟ་ཟེར་ལ་ཨ་རི་ངོས་ནས་ཕར་ཨི་རན་ལ་ད་ཅིག་ག་ད་དྲག་པོའི་ལས་འགུལ་སྤེལ་ཏེ་ཨ་ནི་ཨ་རི་དང་ཨི་རན་ཙམ་མ་ཡིན་པ་རྦད་དེ་ས་ཁུལ་ད་ག་རང་ལ་རྦད་དེ་ད་ཅིག་རྙོག་དྲ་ཞེ་པོ་ཞིག་བཟོ་ཡི་འདུག་ཟེར། མདོར་བྱས་ན་ས་ཁུལ་ད་ག་རང་ལ་སྐྱོད་དགོས་རྒྱལ་ཁབ་མང་པོ་ཞེ་པོ་ཞིག་ཨ་ནི་རྦད་དེ་དེ་དམག་འཁྲུག་ཟེར་ན་ལ་ཁྲིད་ཡས་ཀྱི་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་ལབ་སྐྱོན་བརྗོད་ཅིག་བྱེད་ཀྱི་འདུག་ད་འདི་ག་རེ་ཟེར་ན་གང་ལྟར་དམག་དེ་ཤོར་ཚར་རེད་བྱས་ནས་ཨི་རན་གྱི་ངོས་ནས་ཨ་རབ་ཀྱི་རྒྱལ་ཁབ་མང་པོ་ལ་གཏོར་སྐྱོན་བཏང་རོགས། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱས་སོང་སྒང་ལ་ཨ་ནི་ཡང་པིཊ་ཧེག་སེ་ངོས་ནས་གསལ་བཤད་ག་རེ་བྱས་འདུག་ད་འདི་རྦད་དེ་ནོར་ར་རེད། གང་ལྟར་ཨ་རི་གི་དེ་འདྲའི་གི་འཆར་གཞི་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་ས། ཨ་ནི་དེ་འདྲའི་འཆར་གཞི་བྱས་ཙམ་མ་ཡིན་པ། དེ་འདྲའི་འཆར་གཞི་བྱེད་ཀྱི་མེད་པ་ཙམ་མ་ཡིན་པ་དེ་གི་དམག་དེ་རྦད་དེ་ཞེ་པོ་ཞིག་ཛ་དྲག་པོ་དང་ཞེ་པོ་ཞིག་རྒྱ་ཆེ་བོ་དེ་འདྲ་གལ་ཆགས་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་གིས་གསལ་བཤད། ཨ་ནི་དེ་གི་མཉམ་དུ་ད་ཨ་རབ་རྒྱལ་ཁབ་དང་ཚུར་གཏོར་སྐྱོན་གང་བཏང་ཡོད་ལས་སྐབས་སུ་ཨ་ནི་པིཊ་ཧེག་སེ་ག་ལ་ཟེར་ད་དེ་གང་ལྟར་ཨ་རི་གིས་ཁོང་ཚོ་ལ་རོགས་པ་བྱེད་རྒྱུ་རེད་ཟེར། གང་ལྟར་ཁོང་ཚོ་དཀའ་ངལ་མ་འཕྲད་རྒྱུ་དང་ཁོང་ཚོ་ལ་ཕར་ཉེན་ཁ་ཅིག་མ་ཡོང་ཆེད་དུ་ཨ་ནི་ཨི་རན་གྱི་མཚོན་ཆ་གཏོར་བ་ཡིན་ན་རེད། གང་ལྟར་ད་དེ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་ཨི་རན་གྱི་མཚོན་ཆ་གཏོར་བ་དེ་ཚོ་ཚང་མ་གང་ལྟར་མཐུན་ཕྱོགས་བར་གྱི་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་རྒྱུ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་པས་གསལ་བཤད་ཅིག་བྱས། འོ་ཨ་ནི་དེ་ཡིན་དུས་འདི་དང་དུ་མཐའ་མ་དུ་གནས་ཚུལ་གཅིག་ལྷག་ཅིག་ད་འདི་ག་རེ་ཟེར་ན་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་འདི་གི་མཉམ་དུ་ད་ཁུ་པ་ལ་ཉེ་རྒྱལ་ཁབ་དེ་ཉེན་བརྡ་ཞིག་བཏང་འདུག་ཉེན་བརྡ་ག་རེ་བཏང་སོང་ན་ད་འདི་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་པོའི་ལས་འགུལ་ཞིག་སྤེལ། ད་འདི་གི་དྲག་པོའི་ལས་འགུལ་དེ་མཇུག་རྫོགས་ཚར་རྗེས་ཨ་ནི་ད་དེ་གི་རྗེས་ཀྱི་གང་ལྟར་བས་དྲག་པོའི་ལས་འགུལ་སྤེལ་ས་ཡིན་ན་རེད། ཡང་མ་གང་ལྟར་བས་ཏག་ཏག་སོ་སོ་དེ་ཨ་ནི་ཁུ་པ་ལ་ཉེ་རྒྱལ་ཁབ་ཏུ་ཆགས་ཀྱི་རེད་རེད། ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་ཞིག་ད་དེ་ཉེན་བརྡ་བཏང་ཙམ་མ་ཡིན་པ་གལ་སྲིད་ད་ད་ལས་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ད་ཨ་རི་ལ་རྒྱལ་ཁ་ཐོབ་པ་ཡིན་ན་རེད། ཡང་མ་གང་ལྟར་ཨ་རིའི་བསམ་པ་རང་ཅིག་འགྲོ་བ་ནི་100%ཁུ་པ་ལས་སླ་པོ་བཞག་ས་མ་རེད་བ། ག་རེ་ཟེར་ན་ད་ད་ལས་ད་ཨི་རན་ལ་དེ་རེད་ད་ཅིག་དྲག་པོའི་ལས་འགུལ་སྤེལ་སུ་གང་ལ་ཡང་ད་སྤྱིར་བཏང་གོ་དམིགས་ཡུལ་དང་དེ་འདྲ་ད་ཅིག་ག་ལ་ད་ཅིག་འཆར་གཞི་མང་པོ་ཡར་དེ་ན་དེ་དེ་རྒྱབ་ལོགས་ཡང་པས་ཅིག་གང་ལྟར་འབུད་རྒྱག་བཏང་ཉག་འདྲ་བོ་ཅིག་ད་གང་ལྟར་ད་ལས་ད་ཁ་གང་ལྟར་ཁ་སང་དུ་ཨ་རི་གི་ངོས་ནས་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་ལས་འགུལ་ཞིག་སྤེལ་བ། ད་དེ་དྲག་པོའི་ལས་འགུལ་དེ་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་པའི་ཞེ་པོ་ཞིག་ལེགས་གྲུབ་བྱུང་བ། ད་དེ་གང་ལྟར་ཅིག་སེམས་ཤུགས་སྤར་གྱི་ཡོད་ཡང་གང་ལྟར་བས་འབུད་རྒྱག་བཟོ་འདྲ་ཞེ་པོ་བཏང་ཆ་བྱས་སོང་། དེ་འདྲ་དེ་ནང་ད་གི་ད་གང་ལྟར་ད་ལས་ད་ཨི་རན་ནང་ལ་དེ་འདྲ་གི་ལེགས་གྲུབ་བྱུང་ན་100%ཁུ་པ་ལས་སླ་པོ་བཞག་མིན་པ་དེ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་དོན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་ནང་ལ་ཅིག་དང་ཨ་རི་དང་ཨི་ཟི་རལ་ལ་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དམིགས་སུ་བཀར་ཅིག་གང་ལྟར་ཨ་རི་གི་ཅིག་ད་པའི་ཨ་རི་གི་བསམ་པ་ནང་ལྟར་གྱི་ཅིག་ད་འབྲས་བུ་ཞིག་ཐོན་གྱི་ཡོད་ས་རེད། དེ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་ཞེ་པོ་འགྲོ་སོང་འགྲོ་ས་ལ་ད་པའི་དེ་ཉི་མ་བདུན་གྱི་ནང་ལ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་2དེ་འདྲ་འགྲོ་ཡོད། དེ་འདྲའི་ཚོད་དཔག་ལྟར་བྱས་འདུག་བ། ཨ་ནི་ཁ་ཤས་ལ་ད་རྦད་དེ་ཉི་མ་གཅིག་ལ་ཐེར་འབུམ་དེར་འགྲོ་ཡིན་སྐད་ཆ་བཤད་འདུག་ད་དེ་ག་རེ་ཟེར་ན་དང་པོ་དེ་ལ་ད་དཔེར་ན་ཨ་རི་གི་མཚོན་ཆ་གཞན་སྣ་ཚོ་ཐོ་མ་སི་ཧོག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གང་ལྟར་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་བེད་སྤྱོད་བྱས་གཡུག་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་ངོས་ནས་ཚུར་ཨ་རི་ལ་ག་ཚོད་གཏོར་སྐྱོན་བཏང་གི་འདུག་ད་ད་ཚུར་རྦད་དེ་ལམ་སང་དང་ཚུར་གཏན་འཁེལ་ཟེར་མཁན་ཡོད་མ་རེད། དེ་ན་གང་ལྟར་ད་ལྟ་དེ་ཁ་ཆེ་ས་ཁུལ་སུ་ན་ལ་སྐྱོ་གི་དེ་རེད། ད་ཅིག་ཨ་རིའི་དམག་སྒར་གལ་ཆེ་མང་པོ་ལ་ཨི་རན་གྱིས་གཏོར་སྐྱོན་བཏང་འདུག་ཨ་ནི་གཏོར་སྐྱོན་བཏང་ས་དང་བི་ད་ག་སེ་ཁོ་ས་ཆ་ཅིག་ཙམ་མ་ད་དམག་སྒར་ཙམ་མ་ཡིན་པ་ཕ་གི་ནང་ལ་ཡོད་སྐྱོ་གི་དེ་རེད། ད་ཅིག་ང་ཚོ་འཕྲུལ་ཆས་གལ་ཆེ་བོ་ཡིན་ནའང་རེད། ཨ་ནི་རྦད་དེ་གང་ལྟར་ཏིག་གང་ལྟར་ཅ་ལག་གལ་ཆེ་ཚོ་ལ་གཏོར་སྐྱོན་བཏང་ཡོང་དེ་འདྲའི་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ཚང་མ་ཅིག་བསྡོམས་སྐབས་སུ་རྦད་དེ་ད་འགྲོ་སོང་དེ་ཚད་ལས་བརྒལ་བ་ཞིག་འགྲོ་གི་ཡོད། དེ་འདྲའི་གང་ལྟར་ཡང་བས་ཚོད་དཔག་བྱེད་ཉེན་འདྲ་བོ་ཅིག་ཡོང་། ད་དེ་མཉམ་དཔེར་ན་ཁ་སང་ཐོག་ད་ཨ་རིའི་དེར་དམག་གི་གནམ་གྲུ་གསུམ་ཙམ་ཅིག་དེ་ད་ ད་ཨ་རི་ལ་ཡ་ཆེན་ད་ཀུ་ཝེ་གི་གཏོར་བྱ་ལ་ནོར་ཆེ། ད་ཡིན་ན་གང་ལྟར་ཀུ་ཝེ་གི་གཏོར་ཡིན་ན་མེད་གང་ལྟར་དེ་འདྲའི་གནམ་གྲུ་གསུམ་གཏོར་བ་དེ་ཚོ་ཞེ་པོ་གོང་ཆེ་བོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འགྲོ་སོང་ཞེ་པོ་ཞིག་འགྲོ་དགོས་དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ང་ཚོ་ག་ཟེར་དེ་ད་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཤོར་རྗེས་ད་དེ་རིང་བར་དུ་ཉི་མ་བདུན་འགྲོ། ད་ཉི་མ་བདུན་འགྲོ་གི་ཡོད་པ་ནི་ད་དེ་རིང་དུ་གང་ལྟར་ཕན་ཚུན་བར་ལ་ཨ་ནི་གཏོར་སྐྱོན་དེ་མུ་མཐུད་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དུ་ཨི་ཟི་རལ་གྱི་གསལ་བསྒྲགས་བྱས་ཚར་ན་ཨ་ནི་རྦད་དེ་ཨི་ཟི་རལ་གྱིས་ཨི་རན་ལ་ཕར་ད་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་དྲག་པོའི་ལས་འགུལ་ཅིག་སྤེལ་ཡོད། ད་དེ་དྲག་པོའི་ལས་འགུལ་སྤེལ་གྱི་ད་བང་རིམ་གཉིས་པ་སོགས་ཨ་ནི་འགོ་བཙུགས་དགོས་དེ་འདྲ་གང་ལྟར་ཕར་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱིས་ནི་ད་ཚུར་ཨི་ཟི་རལ་དང་ཨ་རི་ལ་གཏོར་སྐྱོན་བཏང་ཚུལ་མུ་མཐུད་རེད་དོ། དཔེར་ན་རྦད་དེ་ཕལ་ཆེར་ཁ་སང་ཚེས་5་གི་མཚན་དཀྱིལ་མ་ཡིན་མ་དེ་རིང་ད་ལྟ་ཞོགས་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ག་རེ་ཟེར་ན་ད་ཨི་རན་གྱིས་ནི་རྦད་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ནང་ལ་ཕལ་ཆེར་ད་སྤྱིར་བཏང་གི་རྦད་དེ་མེ་ཤུགས་འཕུར་མདའ་མཚོན་ཆ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཁུ་ལ་སི་ཊར་མི་ཤིན་ལ་ཁུ་ལ་སི་ཊར་བམ་ལ་འཇོག་ཁུ་ལ་སི་ཊར་བམ་ལ་སྐབས་སུ་ཅིག་དེའུ་མེ་ཤུགས་འཕུར་མདའ་ཅིག་ནང་ལ་རྫས་མང་པོ་ཡོད་དེ་ར་ཅིག་ད་དེ་ཕལ་ཆེར་རྒྱལ་སྤྱིའི་ནང་ལ་ཕལ་ཆེར་ད་དེ་བཀག་ཡིན་བསམ་སོང་། ད་ང་ཚོ་ཨིན་ཇི་སྐད་དུ་བན་བྱེད་ད་ཡིན་ན་དེ་འདྲ་གང་ལྟར་གཡུག་དགོས་པའི་གནས་ཚུལ་ཐོན། གནས་ཚུལ་ཐོན་ཙམ་མ་དེ་འདྲ་གང་ལྟར་པར་དང་བརྙན་ཐུང་དེ་ར་ཐོན་གྱི་འདུག་འོ་དེ་ར་སོང་ད་གང་ལྟར་དེ་ཟེར་ལ་ཕན་ཚུན་གཉིས་བར་ལ་གང་ལྟར་གཏོར་སྐྱོན་བཏང་དུ་ད་རུང་མུ་མཐུད་གང་ལྟར་ཅིག་རེད། ཨ་ནི་ཡང་དེ་མང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་འདི་ད་ལྟ་ཨི་རན་འདིར་ད་ཅིག་སྲིད་འཛིན་ངོས་ནས་ཨ་ནི་ཡང་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ད་དེ་ད་ད་ལྟ་ཟེར་ལ་ད་ཅིག་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་ལ་ད་ཅིག་བར་འདུམ་རྒྱག་མཁན་དེ་འདྲས་ཀྱི་རྒྱལ་ཁབ་འགྲོ་ཆོག་ནི་དེ་སྐབས་སུ་དང་པོ་དེ་ལ་གང་ལྟར་དེ་བར་འདུམ་རྒྱག་མཁན་དེ་ངོས་ནས་ད་ཨི་ཟི་རལ་དང་ཨ་རི་གི་གང་ལྟར་ནོར་འཁྲུལ་ག་རེ་བྱས་མེད་དེ་གསལ་བོ་བཟོ་དགོས། ད་དེ་རྡོག་རྡོག་བཤད་ན་གང་ལྟར་ད་ལན་དེ་དམག་འཁྲུག་དེ་འགོ་བཙུགས་མཁན་ཡིན་ནའང་རེད། ཡང་མ་གང་ལྟར་ད་ཚུར་བཙན་འཛུལ་དང་པོ་དེ་ཨི་ཟི་རལ་དང་ཨ་རི་གི་བྱ་བ་དེར་སོང་ཙང་དང་པོ་དེ་ཁོང་ཚོ་གི་ནོར་འཁྲུལ་དེ་གསལ་བོ་བཟོ་དགོས་ཡིན་ལ་དེ་འདྲའི་གང་ལྟར་ཕར་ད་སྐད་ཆ་རེ་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་སྤྱིར་བཏང་ཨི་རན་འདྲ་བོ་ཆ་མཚོན་པ་ན་ག་དུས་ན་གང་ལྟར་ཞི་བའི་གི་ཐོག་ནས་ཨ་ནི་རྦད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ཞིག་ངོས་ནས་ཨི་རན་ལ་ཚུར་བཙན་འཛུལ་དང་ཚུར་གང་ལྟར་དཀའ་ངལ་འཕྲད་ན་དེའི་སྐབས་སུ་ཨི་རན་གྱི་རྒྱལ་ཁབ་ཡིན་ན་རེད། གང་ལྟར་མི་མང་སྲུང་སྐྱོབ་བྱེད་ག་ལ་ནི་གང་ལྟར་ད་ཨི་རན་གྱི་དམག་མི་ཡིན་ན་གང་ལྟར་ཨི་རན་དེ་ཐེ་ཚོམ་མེད་ཡོད། དེ་འདྲ་གང་ལྟར་ཡང་ཕར་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་ག་རེ་ཟེར་དེ། ད་ལྟ་ཨི་ཟི་རལ་གྱི་ངོས་ནས་ནི་ད་ལྟ་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཡིན་ཆེད་དུ་ཨ་ནི་ལེ་པེ་ནན་གྱི་ནང་གཏོར་སྐྱོན་བཏང་ད་དེ་ཚོའང་ད་ད་ལྟའི་ཆ་ལ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དེ་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ད་ལྟ་བར་དུ་ད་ལྟ་ཨི་རན་དེར་ད་ཅིག་ཆེད་དཔོན་གསར་པ་ཡིན་ནའང་རེད། ཡང་མིན་ན་ད་ག་ལ་ད་ཅིག་ཁ་སང་དུ་གྲོངས་འགྲོ་མཁན་ཆེད་དཔོན་དེ་གི་ཚབ་ལ་ཅིག་ད་ད་ལྟའི་ཆ་ལ་བདམས་ཡས་གྲ་སྒྲིག་དང་འཆར་གཞི་བྱེད་ས་མ་ཚོ་བདམས་མེད་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་ད་ཉམས་ཞིབ་པ་ཁ་ཤས་ལ་བྱས་ན་ད་ཕལ་ཆེར་ད་ལྟ་ཨི་རན་གྱི་དེ་རེད། ད་ཆེད་དཔོན་གསར་པ་དེ་རྦད་བདམས་ཚར་ལ། ད་ཨིན་ཇི་སྐད་དུ་མ་སོང་ན་སུ་པི་རིམ་ལི་ཌར་ཁོང་ཚོ་གི་བདམས་ཚར་ལ། ཡིན་ན་བདམས་ཚར་ཡོད་པ་ཡང་ད་དེ་བདམས་ཚར་ཡོད་དེ་འདྲའི་ཕྱི་ལོགས་ལ་ཡིན་ན་རེད། ག་ད་མི་མང་ལ་ཕར་གསལ་བསྒྲགས་དེར་གལ་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་ད་དེ་གསལ་བསྒྲགས་བྱས་ན་ཉེན་ཁ་ཞེ་པོ་རེད། ཡང་ཨི་ཟི་རལ་དང་ཨ་རིའི་ངོས་ནས་དེ་གསལ་གྱི་ཉེན་ཁ་ཡོད་རེད། དེ་ཉེན་ཁ་ཡོད་ན་ད་ཁ་སང་དུ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་ཉེན་བརྡ་ད་ག་རང་བཏང་སོང་། གལ་སྲིད་འགོ་ཁྲིད་གསར་པ་ཞིག་བདམས་པ་ན་འདི་ད་ག་རང་གསལ་ཡིན་ན། འོ་དེ་འདྲ་སོང་ད་ད་དེ་འདྲའི་གང་ལྟར་དཀའ་ངལ་དང་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཕྱི་ལོགས་ལ་གསལ་བསྒྲགས་མ་བྱས་པ་ཙམ་ཞིག་མ་གཏོགས་ད་ཁོ་རྦད་དེ་བདམས་ཚར་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་འདུག། དེ་བཞིན་ད་འདི་མང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཨི་རག་གི་ས་ཆ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཀར་དི་སི་ཐན་ལབ་མཁན་གྱི་ད་དམག་མི་ཚོགས་པ་ཡིན་དེ་འདྲའི་མི་རིགས་ཤིག་འདུག། ད་དེ་ཁ་ལོ་ད་ཅིག་དམག་མི་ཚོགས་པ་ཚོ་ནི་ཨི་རན་ལ་བཙན་འཛུལ་བྱས་ཡིན་ན་ཡང་མ་གང་ལྟར་ཨི་རན་ལ་གང་ལྟར་ཕར་ད་ཅིག་དྲག་རྒོལ་བྱས་དེ་འདྲའི་ཉེན་ཁ་ཡོད་གནས་ཚུལ་དང་པོ་ད་ཐོན་གྱི་འདུག་བ། ད་ཡིན་ན་དེ་ཁ་ལོ་གནས་ཚུལ་དེ་རྫུན་མ་རེད་ལབ་མཁན་རེད། ཡང་དེ་ཚོ་ཏག་ཏག་ཡོད་མ་ལབ་མཁན་ཡང་ཕར་གསལ་བཤད་བྱེད་མཁན་མང་པོ་འདུག། ད་ཡིན་ན་དེ་འདྲ་གསལ་བཤད་བྱེད་མཁན་ཡོད་པ་ཡིན་ན་ཡང་ད་དེ་གང་ལྟར་དཀའ་ངལ་དེ་ཡོད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། ད་དེ་དཔེར་ན་ཁ་སང་ཚེས་6་5་གི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་དེའི་ད་ལྟ་ས་ཁུལ་སུ་ནང་ལ་ཡང་མི་མེད་གནམ་གྲུ་གི་གཏོར་སྐྱོན་བཏང་འདུག། ཨ་ནི་མི་མེད་གནམ་གྲུ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རག་ཕྱོགས་ཚོ་ལ་ཡོད་རྒྱུ་དེའི་གང་ལྟར་མི་རིགས་དེ་ཚོ་ཨ་ནི་ཨི་རག་ངོས་ནས་དེ་སྟངས་འཛིན་མ་བྱས་དྲང་གང་ལྟར་ཁོ་ཚོ་རྦད་དེ་ཡ་མེད་སོར་བཏང་ན་གང་ལྟར་ད་ཉི་མ་ཁ་ཤས་རྗེས་ནས་ཨི་རན་ངོས་ནས་དེ་ཚོ་ཕྱོགས་ལ་རྦད་དེ་དྲག་པོའི་ལས་འགུལ་ཤུགས་ཆེ་བོ་སྤེལ་ཉེན་ཁ་ཡོད་དེ་འདྲའི་ཉེན་བརྡ་བཏང་མཁན་དེར་འདུག་བ། འོ་དེ་འདྲ་སོང་ཙང་ད་དེའི་དཀའ་ངལ་དེ་ཡང་ཁོ་ཅིག་ཡ་མ་རེད་ལབ་ཁ་བྱས་ཙམ་མ་གཏོགས་ཅིག་གང་ལྟར་ཡོད་པ་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་ཉིན་ད་ལྟ་ཡང་ཆུ་ཚོད་ཕྱེད་ཀ་ཙམ་ངོས་ནས་ད་ལྟ་ཨི་རན་ངོས་ནས་ཡང་ཨི་རན་དམག་མི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལ། ད་དེ་ད་ལྟ་ཁོང་ཚོ་ངོས་ནས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཁུ་ཝེད་ཀྱི་ནང་ལ་ཡོད་རྒྱུ་དེར་ཡང་ཨ་རི་གི་དམག་སྒར་ཅིག་ལ་ནི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕར་གསལ་བསྒྲགས་ཅིག་བྱས། ད་དེ་ཚོ་ད་ང་དེ་ལ་ཏིག་ལྟ་དེ་འདྲ་དེ་སྐར་མ་སྐར་མ་ལ་བརྙན་ཐུང་མང་པོ་ཁ་ཤས་དེ་གནས་ཚུལ་མང་པོ་སླེབས་འདུག་ཨ་ནི་དེ་ལ་ཡང་ཏིག་ཅིག་ལྟ་བ་རེད་བ། འོ་ལགས་སོ། ད་ལྟ་བར་དུ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་གི་མཉམ་དུ་ད་དུང་ད་ལྟ་ཕལ་ཆེར་རྗེས་ལ་ཡང་གནས་ཚུལ་དེ་འདྲ་སླེབས་འདུག་ག་ཚོད་དེ་སྐབས་སུ་ཡང་ངས་བརྙན་ཐུང་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ། དེ་ཕྱི་ད་དེ་ཡིན་མཐའ་མ་དེ་ལ་ངས་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལ། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་རང་གི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དེ་གི་མཉམ་དུ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་།